སང་འདི་ཚོའི་ལས་ནི་སྐྱབས་མགོན་རིན་པོ་ཆེ་ཡོད་རེད་ད། ཕ་གི་བདག་མེད་པ་ཚར་17་དྲན་གྱི་ཡོད་གསུང་གི་འདུག་ཉི་མ་གཅིག་ལ། བྱས་ཙང་ད་ལོ་མང་པོ་ཞིག་འདི་དྲན་པའི་དེ་གིས་ང་ཚོ་གི་ཡོངས་གྲགས་ཀྱི་ཉོན་མོངས་ཕལ་ཆེར་སྐྱེ་གི་མི་འདུག་གསུང་གི་འདུག་འདོད་ཆགས་ཁོང་ཁྲོ་ཅིག་ཡོད་རེད་བ། ད་ཉོན་མོངས་རགས་པ་ལབ་ཀྱི་རེད། ད་དེ་འདྲའི་ཕལ་ཆེར་སྐྱེ་གི་མི་འདུག་ཡང་ཉོན་མོངས་འདོད་ཆགས་མ་སྐྱེས་པ་གང་ཞིག་ཅིག་ལ་ཡང་བརྩེ་བ་ནི་ད་བཤད་མ་དགོས་རེད་བ། ད་ང་ཚོ་ཚང་མས་མྱོང་བསྡད་ཡོད་རེད་བ། བརྩེ་བ་ཞེ་པོ་ཅིག་འདུག་ཤུགས་ཆེན་པོ། འདོད་ཆགས་མེད་དེ་ངས། བྱས་ཙང་མཚམས་མཚམས་ལ་ང་ཚོས་དཔེ་ཆའི་ནང་ལ་ཨ་ནི་འདོད་ཆགས་དེ་སྡུག་ཤོས་རེད་ལབ་དུས་བརྩེ་བ་བྱེད་ཀྱི་ཡོད་མ་རེད་ཟེར་ནས་གོ་འགྲོ་གི་འདུག་ཁ་ཤས་ཀྱིས་ཕ་མ་སྤུན་ཀྱག་ཁྱོ་ག་སྐྱེ་དམན་ནང་ཕན་ཚུན་བརྩེ་བ་བྱེད་ཀྱི་ཡོད་མ་རེད་ཟེར་ནས་གོ་འགྲོ་གི་འདུག་དེ་མ་རེད། བརྩེ་བ་དང་འདོད་ཆགས་དེ་ཧོབ་དེ་ཁ་ལ་ལྟ་ན་འདྲ་པོ་ཡིན་པ་ཅིག་ལ་ཕ་གི་གཏིང་ལ་འཛུལ་འགྲོ་ན་རྦད་འགལ་འདུ་ཏག་ཏག་ཡོད་རེད། བརྩེ་བ་དང་དེ་གཉིས་དེ། བྱས་ཙང་ད་བདག་མེད་པའི་ལྟ་བ་དེ་གི་ཐོག་ནས་འདོད་ཆགས་དེ་གི་མེད་པ་ཆགས་འགྲོ་ངེས་བྱས། བརྩེ་བ་དེ་ཞེ་པོ་ཅིག་འཕེལ་འགྲོ་ངེས་བྱས། བརྩེ་བ་དེ་ང་ཚོའི་བདེ་སྐྱིད་ཀྱི་འབྱུང་གནས་རེད། འདོད་ཆགས་དེ་སྡུག་བསྔལ་གྱི་འབྱུང་གནས་རེད། རྦད་དེ་འགལ་འདུ་ཆགས་ནས། བྱས་ཙང་ད་སྡུག་བསྔལ་གྱི་འབྱུང་གནས་དེ་མེད་པ་ཆགས། ཨ་ནི་བདེ་སྐྱིད་འབྱུང་གནས་དེ་གོང་དུ་འཕེལ་འགྲོ་ཡ་དེ་འདྲའི་གནས་སྟངས་ཅིག་ཡོད་རེད། ཡག་པོ་ཅིག་ཧ་གོ་ན། བྱས་ཙང་ད་དེ་བྱེད་དུས་ཙ་ནས་བདག་ཡོད་མེད་རང་བཞིན་ཡོད་མེད། ཨ་ནི་བདག་པོ་རྒྱག་མཁན་ལོགས་ཀ་ཅིག་ཡོད་མེད་ཟེར་ཡ་དེ་ད་དེའི་ཁ་ཐུག་སླེབས་དུས་དེ་བཅོམ་ལྡན་འདས་ཀྱིས་གསུང་གི་འདུག་ཟེར་ཡིད་ཆེས་བྱེད་ཡ་སྐད་ཆ་དེ་མ་རེད། སོ་སོས་རང་གིས་བརྟག་དཔྱད་བྱས་ནས་ད་ཐག་བཅད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ཕལ་ཆེར་འདི་གལ་ཆེན་པོ་བརྩིས་ཡིན་ཙང་ནམ་རྒྱུན་ནང་ཆོས་ངོ་སྤྲོད་བྱེད་མཁན་མང་པོ་གིས་གསུང་གི་རེད། གོ་ཚོད་ཐུབ་ཁག་པོ་རེད། བྱས་ཙང་ད་ད་ལྟ་འདི་དུས་ཚོད་ཐུང་ཐུང་མ་གཏོགས་མེད་ཡིན་ཙང་ཞུ་དྲི་ལས་ཅིག་ཏོག་ཙམ་བསྡུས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 ་ཅིག་བཤད་ཀྱི་ཡིན། དུས་ཚོད་ལྷག་སོང་ན་ལྷག་མ་འདི་སྒང་ལ་ང་ཚོས་བདག་མེད་སྐོར་ལ་བགྲོ་གླེང་བྱེད་ཡ་བྱེད། བྱས་ཙང་ད་དེ་འདྲའི་གི་ཨ་ནི་བདག་མེད་པ་ཟེར་ཡ་དེ་ངོ་འཕྲོད་པ་བྱས་སྔོན་ལ་སྦྱངས་བྱས་གཞན་ཙམ་ཐོས་ནས། འདི་ཙམ་གྱིས་ཤུགས་འདང་གི་མ་རེད། ཐོས་པའི་རྗེས་ལ་སོ་སོའི་རང་གིས་བསམ་བློ་བཏང་ནས་རེད་འདུག་རེད་མི་འདུག་བསམ་བློ་བཏང་ནས་རེད་ད་མི་འདུག་ཟེར་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་འཁོར་ཡོང་དུས་ཨ་ནི་བསམ་བྱུང་གི་མྱོང་བ་བྱས། འདི་གིས་ཁ་ཐུག་ཏོག་ཙམ་ཕན་མ་གཏོགས་རྦད་དེ་རྩ་མེད་བཟོ་ཐུབ་ཀྱི་མ་རེད། ད་དུང་འདི་སྒང་ལ་ཨ་ནི་སྒོམ་བྱས་ཤུགས་ཆེ་རུ་ཆེ་རུ་འགྲོ་ནས་སྒོམ་བྱུང་གི་མྱོང་བ་ཟེར་ནས། ཨ་ནི་གཞི་ནས་འདི་གི་ཐོག་ནས་ཉོན་མོངས་རྩ་མེད་བཟོ་ཡས་སྐད་ཆ་ཅིག་འདུག་སེ་སླེབས་ཀྱི་ཡོད་རེད། བྱས་ཙང་ད་དེ་ག་འདྲས་རེད་ཟེར་ན་ཁ་སང་སྔས་མ་ལབ་པ་ནང་བཞིན་ཤེས་པ་ལ་རིགས་མི་འདྲ་ཚང་མ་རྩད་གཅོད་བྱས་བྱས། ཨ་ནི་དེའི་ངོ་བོ་དེ་རེད། དེའི་བྱེད་ལས་དེ་རེད། ཚང་མ་ཧ་གོ་ཚར་བའི་རྗེས་ལ་ནང་ཕན་ཚུན་གཅིག་གིས་གཅིག་ལ་མཐུན་ཕྱོགས་ག་ཚོད་འདུག་མི་མཐུན་ཕྱོགས་ག་ཚོད་འདུག་དབྱེ་བ་ཤེས་པ་བྱས། མི་མཐུན་ཕྱོགས་དེ་ཚུར་བདམས་བྱས། ཨ་ནི་དཔེར་ན་ཁོང་ཁྲོ་དང་བྱམས་བརྩེ་ཡི་བློ་མི་མཐུན་ཕྱོགས་ཆགས་ཀྱི་འདུག་མི་གཅིག་ལ་ག་ཚོད་གཅིག་གི་བརྩེ་བ་དེ་ཆེ་རུ་འགྲོ་ཡི་ཚོད་ཀྱིས་ཁོང་ཁྲོ་ཆུང་རུ་འགྲོ་གི་རེད་བ། ཁོང་ཁྲོ་ཆེ་རུ་འགྲོ་ཡི་ཚོད་ཀྱིས་ཨ་ནི་བརྩེ་བ་ཆུང་རུ་འགྲོ་གི་རེད་བ། བྱས་ཙང་ད་ཁོང་ཁྲོ་མེད་པ་བཟོ་ཡའི་ཐབས་ཤེས་ལ་བརྩེ་བ་དེ་གོང་འཕེལ་དུ་བཏང་རེད། ཁོ་མི་མཐུན་པ་གཉིས་ང་ཚོས་སྨན་བཅོས་བྱེད་དུས་རིགས་གཅིག་དེ་བྱེད་དགོས་རེད་བ། རྫས་མི་མཐུན་པ་དེ་ཕར་བཏང་བྱས་ཨ་ནི་དེ་བྱེད་དགོས་རེད་བ། དེ་ནང་བཞིན་ད་བདག་འཛིན་ང་བདག་པོ་རྒྱག་མཁན་དེ་འདྲའི་ལོགས་ཀ་ཅིག་ཡོད་ཤག་ཤག་ངའི་གཟུགས་པོ་ངའི་སེམས་སུ་ཡོད་ཤག་ཤག་བྱས་དེའི་བསམ་བློ་དེ་མེད་པ་བཟོ་ཡ་ལ་དེ་འདྲའི་བདག་དེ་མི་འདུག་ཟེར་ཡ་གི་བསམ་བློ་དེ་ཡར་རྒྱས་བཏང་ཡ་རེད། ད་ཡར་རྒྱས་བཏང་སྟངས་དེ་བྱས་ཙང་བདག་མི་འདུག་ཟེར་ཡ་དེ་མོས་པ་བྱས་ཡིད་ཆེས་བྱས་ནས་ཨ་ནི་ཕ་གིར་བསམ་བློ་བཏང་དགོས་བྱུང་ན་བདག་ཡོད་ཟེར་བསམ་བློ་དེ་ལ་ཁ་གཏད་བཅག་ཁག་པོ་ཞེ་པོ་རེད། ག་རེ་ཟེར་ན་བདག་ཡོད་ཟེར་བསམ་བློ་དེ་དཔེ་སྐྱེ་བ་མང་པོ་ནས་གོམས་བསྡད་ཡོད་ར། ཤུགས་ཞེ་པོ་ཅིག་ཡོད་རེད། གོམས་འདྲིས་ཀྱི་ཤུགས་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ཁ་གཏད་བཅག་ཐུབ་པའི་དེ་ག་རེ་ཟེར་ན་བདག་མེད་པ་དེ་དངོས་ཡོད་གནས་ཚུལ་རེད་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ཡིན་པ་དེ་ང་ཚོའི་རིག་པས་ཀྱིས་དཔྱད་ན་ར་འཕྲོད་ཡ་ཡོད་རེད། བྱས་ཙང་འདི་ལ་བདེན་པ་གི་སྟོབས་ཤུགས་ཡོད་རེད། བདག་མེད་པ་ཟེར་ཡ་དེ་ལ། ཨ་ནི་བདག་ཡོད་ཟེར་ཡ་དེ་ལ་གོམས་འདྲིས་ཀྱི་སྟོབས་ཤུགས་ཡོད་རེད་ད། གཉིས་ཀ་ལ། ད་འདི་ཁ་གཏད་བཅག་ན་གོམས་འདྲིས་ག་ཚོད་ཅིག་ཡོད་པ་ཡིན་ན་བདེན་པའི་གནས་ཚུལ་གྱི་ཐོག་ནས་བདེན་པ་ཟེར་ཡ་དེ་ག་ཚོད་བྱས་པའི་ཚུལ་གྱིས་གསལ་རུ་གསལ་རུ་འགྲོ་ཡ། ད་ནམ་རྒྱུན་ང་ཚོས་གཅིག་བོད་རང་དབང་ལེན་པའི་སྐད་ཆ་དང་འདྲ་པོ་རེད། རྒྱ་མི་ལ་ད་སྟོབས་ཤུགས་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་དང་དམག་དང་མི་དང་། ད་ང་ཚོ་ལ་བདེན་པའི་སྟོབས་ཤུགས་ཡོད་ཟེར་ད་བདེན་པ་གི་གནས་ཚུལ་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད། ཡིན་ནའི་བདེན་པའི་སྟོབས་ཤུགས་ཡོད་ཟེར་བདེན་པ་ཡིན་པ་ཙམ་གྱིས་ཕན་ཐོགས་མི་འདུག་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་དེ། འདི་གསལ་འདོན་བྱེད་ཡ་ལ་ཨ་ནི་ཤེས་ཡོན་དགོས་རེད་གསུངས་བསྡད་དེ། འདི་དང་གཅིག་པ་གཅིག་རྐྱང་བྱས་ནས། བདག་མེད་པ་ཟེར་ཡ་དེ་ལ་བདེན་པའི་སྟོབས་ཤུགས་ཡོད་རེད། ཡིན་ནའི་བདག་མེད་པ་བདེན་པ་རེད་ལབ་ཡ་དེ་གིས་ཕན་གྱི་མ་རེད། ཡིན་པ་དེ་ཕ་གི་རྒྱུ་མཚན་གྱི་ཐོག་ནས་ཕ་གི་གསལ་པོ་བཟོ་དགོས། དེ་འདྲ་ཞིག་བྱུང་པ་ཡིན་ན་ཁོ་ག་ཚོད་གོམས་བསྡད་པ་ཡིན་ནའི་ཕ་གི་ལོ་མང་པོ་བསགས་བཞག་པའི་མུན་པ་དེ་གློག་སྤར་ཐེངས་གཅིག་ལ་མེད་པ་ཆགས་པ་ནང་བཞིན་བདག་མེད་པ་མངོན་སུམ་དུ་རྟོགས་ཡོང་དུས་ཨ་ནི་ཤུགས་ག་ཚོད་ཡོད་ནའི་མེད་པ་ཆགས་ཐུབ་པའི་ཅིག་དེ་འདྲ་གསུང་གི་ཡོད་རེད། འོ་དེ་འདྲའི་ཅིག་གིས་ད་འདི་བྱེད་དུས་ཙ་ནས། ཨ་ནི་ག་རེ་ཟེར་དགོས་རེད། ད་འདུག་སེ་ལབ་པ་ཡིན་ན་ཨ་ནི་ཁ་སང་ནས་བཤད་བསྡད་ཡ་འདི་གི་གནས་ཚུལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་བསླབ་བྱ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཉོན་མོངས་མེད་པ་བཟོ་དགོས་རེད། རེད་བ། ཨ་ནི་བདག་འཛིན་མེད་པ་བཟོ་དགོས་རེད། ང་ཟེར་ཡ་འདི་ལ་འདོད་ཆགས་འདི་མེད་པ་བཟོ་དགོས་རེད། བསླབ་བྱ་འདི་རེད་ད། ཡིན་ནའི་བསླབ་བྱ་འདི་གི་བསླབ་བྱ་འདི་ཨ་ནི་ག་རེ་ག་འདྲ་སེ་འདི་བྱས་པ་རེད་ཟེར་ན། འདི་མེད་པ་བཟོ་དགོས་རེད། ངའི་བཀའ་རེད་འདི་གསུང་གི་ཡོད་མ། ག་རེ་བྱས་ནས་མེད་པ་བཟོ་དགོས་རེད་ཟེར་ན། འདི་གིས་ཨ་ནི་དཀའ་ངལ་ཡོང་གི་འདུག་ཨ། ཨ་ནི་ཁ་སང་ནས་ཧྲོབ་ཙེ་ལབ་པ་ནང་བཞིན་འདོད་ཆགས་འདི་གི་གཞི་རྩ་བྱས་ནས་ཚེ་འདི་ལ་དཀའ་ངལ་སླེབས་ཡོང་གི་འདུག་ཨ། འདོད་ཆགས་འདི་གི་གཞི་རྩ་བྱས་ནས་ཨ་ནི་སྐྱེ་བ་ཕྱི་མ་སྡིག་པ་བསགས་བྱས་སྡུག་ཅག་ལེན་ཡོང་གི་འདུག་འདོད་ཆགས་འདི་གི་གཞི་རྩ་བྱས་ནས་ཨ་ནི་སྡུག་བསྔལ་རྫོགས་རྒྱུ་མེད་དེ་སྐྱེ་བ་གཅིག་ཚར་ནས་ཡང་གཅིག་ལེན་གཅིག་ཚར་ནས་ཡོང་གི་འདུག་ཨ། བྱས་ཙང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་འདི་འདུག་སེ་རེད། འདི་གིས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ཟེར་དགོས་པ་འདི་སྟེར་བ། སྤང་དགོས་རེད། སྤང་དགོས་ཡ་ག་རེ་རེད་ཟེར་ན་དཀའ་ངལ་འཕྲད་ཀྱི་འདུག་དགོས་པ་འདི་བྱས། འོ་ན་སྤང་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་རེད། ག་རེ་རེད་ཟེར་ན་དེའི་རྩ་བ་བདག་འཛིན་འདི་བློ་ཕྱིན་ཅི་ལོག་རེད་ཤག་འདི་གི་ཁ་གཏད་ཀྱི་བློ་གཞན་དག་ཅིག་སྐྱེ་ཡ་འདུག་བདག་མི་འདུག་ཟེར་ཡ་ཅིག་འདི་ཁ་གཏད་ཡིན་དུས་ཙང་ནི་བདག་མེད་པ་ཟེར་དེ་ཤུགས་ཆེ་རུ་འགྲོ་ན་བདག་ཡོད་ཤག་ཤག་བྱེད་ཡ་བསམ་བློ་འདི་རང་བཞིན་མེད་པ་ཆགས་འགྲོ་རྩ་མེད་བཟོ་ཐུབ་ཀྱི་རེད། བྱས་ཙང་བདག་འཛིན་འདི་མེད་པ་ཆགས་པ་ཡིན་ན་འདོད་ཆགས་མེད་པ་ཆགས། འདོད་ཆགས་མེད་ན་ཉོན་མོངས་གཞན་དག་དེ་ཚོ་མ་སྐྱེས། ཁ་སང་རེ་འདི་བྱས་ཚར་བ། འདི་མེད་མ་སྐྱེས་པ་ཡིན་ན་ཚེ་འདིའི་དབང་དུ་བྱས་ན་སེམས་མ་སྐྱིད་པ་ཁྱོན་ནས་ཡོང་ས་མེད་རེད། ཚེ་ཕྱི་མ་ཡིན་ན་སྐྱེ་བ་སྡུག་ཅག་ལེན་ཡས་མེད། འཁོར་བ་ལ་སྐྱེ་ཡས་མེད། འཁོར་བ་ལ་སྐྱེ་ཡས་མེད་ན་ཨ་ནི་ཤི་ཡས་མེད། ན་ཡས་མེད། བྱས་ཙང་སྡུག་བསྔལ་ཚང་མ་མེད་པ་བཟོ་ཐུབ་ཀྱི་འདུག་ཨ། འོ་དེ་རེད་ད། སྤང་མེད་པ་བཟོས་ན་འདོད་ཆགས་དེ་མེད་པ་བཟོས་ན་བཟོ་ཐུབ་ཀྱི་འདུག་འདི་བཟོས་པ་ཡིན་ན་སྡུག་བསྔལ་མཐའ་དག་མེད་པ་ཆགས་འགྲོ་གི་འདུག་ད་འདི་ཐུབ་པའི་འདི་རེད་ད། འདི་བྱེད་དུས་ཐུབ་ཀྱི་རེད་ལབ་ནས་བསམ་བློ་འདི་སླེབས་ཡོང་དུས་འདོད་ཆགས་ཁྱོན་ནས་མེད་པ་བཟོས། འདི་ལ་བརྟེན་ནས་སྡུག་བསྔལ་མཐའ་དག་མེད་པ་ཆགས་ཡ་ཅིག་ཡོང་ཡས་འདུག་ཟེར་དུས་དེ་འདྲའི་མེད་པ་ཆགས་པ་འདི་ལ་ཨ་ནི་འགོག་བདེན་ཟེར་དེ་འདི་རེད་ད། ཕ་སྡུག་བསྔལ་མཐའ་དག་མ་སྤངས་པ་ཟེར་ན་མེད་པ་ཆགས་པ་དེ། དེ་བྱེད་དུས་འགོག་བདེན་སྐད་ཆ་བཤད་ཡོང་དུས་ཙམ་ནས་ང་ཚོ་སྡུག་བསྔལ་མཐའ་དག་ལས་ཐར་ཐུབ་ཀྱི་རེད་ཟེར་ཡས་ཀྱི་འདི་སྐད་ཆ་འདི་བཤད་དགོས་པ་རེད། ད་འོ་ན་འདི་ཐུབ་ཀྱི་ཡོད་ན་ཨ་ནི་ག་འདྲས་བྱེད་དགོས་རེད་ཟེར་དུས་ད་གཞི་ནས་ཨ་ནི་ཞིབ་ཕྲ་པོའི་ཐོག་ནས་ཨ་ནི་ཉམས་ལེན་བྱེད་སྟངས་དེ་སྐད་ཆ་བཤད་དགོས་རེད། ལམ་གྱི་བདེན་པ་ཟེར་ཡས་དེ་སྔོན་ལ་རིམ་པ་དང་པོ་འདི་རེད། གཉིས་པ་འདི་རེད། འདི་ལ་ཡིན་དུས་ད་ང་ཚོ་དེ་ནམ་རྒྱུན་སྐད་ཆ་བཤད་པ་ཡིན་ན་བསླབ་པ་གསུམ་ཟེར་ནས་སྔོན་ལ་ཚུལ་ཁྲིམས་ཀྱི་རྣམ་གཞག་བྱས། དེ་གི་ཐོག་ནས་ཏིང་ངེ་འཛིན་སྒྲུབ་པའི་རྣམ་གཞག་བྱས། དེ་གི་ཐོག་ནས་ཤེས་རབ་ཀྱི་རྣམ་གཞག་བྱས་ནས་ཨ་ནི་བསླབ་པ་གསུམ་ཟེར་བའི་སྐད་ཆ་དེ་གི་ཐོག་ནས་བང་བསྒྲིགས་ནས་འདུག་སེ་སླེབས་ཡོང་གི་རེད། བྱས་ཙང་འདི་བྱེད་དུས་ཙང་ནས་དེའི་འགྲོ་སྟངས་དེ་བདེན་བཞི་ཙམ་མ་ཡིན་པ་ང་རང་ཚོ་ནམ་ཞག་རྒྱུན་དུ་ནས་མི་ཚེའི་ནང་ལོགས་ལ་ག་བ་ཡིན་ནའི་འཁྱེར་ཆོག་ཡ་ཅིག་རེད། སྔོན་ལ་སོ་སོའི་དོན་དག་ཅིག་སྒྲུབ་དགོས་ཀྱི་འདུག་ན་དེ་གི་ཕན་ཐོགས་ག་རེ་འདུག་འཕྲལ་དུ་ག་རེ་ཕན་གྱི་འདུག་ཕུགས་ལ་ག་རེ་ཕན་གྱི་འདུག་འདི་ཞིབ་འཇུག་ཡག་པོ་བྱས། ཨ་ནི་ཕན་གྱི་ཡོད་པ་གཏན་འཁེལ་ཚར་སོང་ན་འདི་སོ་སོ་ལ་དགོས་ཡ་ཆགས་རོགས། དགོས་ཀྱི་འདུག་ཟེར་ཡ་དེ་ཆགས་རོགས། ད་གིན་ཡིན་ན་ཉོན་མོངས་སྤང་དགོས་རེད་ཟེར་བ་ནང་བཞིན། ཨ་ནི་དགོས་ཀྱི་ཡོད་པ་ཡིན་ན་ཡང་སྒྲུབ་ཐུབ་ཡ་མེད་མཁན་ཅིག་ཡིན་ན་ཨ་ནི་དཀའ་ལས་ཁག་རོགས་རེད་བ། བྱས་ཙང་འདི་སྒྲུབ་ཐུབ་ཡས་ཀྱི་ནུས་པ་སྒྲུབ་ཐུབ་ཡས་ཅིག་འདུག་མི་འདུག་གཉིས་པ་འདི་ལ་འདི་ཞིབ་འཇུག་བྱས། ད་དགོས་ཀྱི་ཡོད་པ་དང་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་སྒྲུབ་པར་ཤོག་ལབ་དེ་ཡོང་མ་རེད། ད་ཁོ་རིམ་པ་འཆར་གཞི། སྔོན་ལ་ཨ་ནི་ག་རེ་བྱེད་དགོས་འདུག་གཞུག་ལ་ག་རེ་བྱེད་དགོས་འདུག་འདི་ལ་འགལ་རྐྱེན་ག་རེ་ཡོང་དགོས་འདུག་འདི་ག་འདྲས་བཀག་དགོས་འདུག་ཨ་ནི་རིམ་པ་བཞིན་དུ་ཨ་ནི་ལག་ལེན་བསྟར་ནས་འགྲོ་ཡ་རེད། དེ་འདི་ཚང་མ་ལ་སྦྱར་ཡ་རེད། ག་རེ་ཟ་གནས་སྟངས་ཚང་མ་ལ། འོ་དེ་འདྲས་བྱེད་དུས་ཙ་ནས། ཨ་འདི་བྱེད་སྟངས་ད་དངོས་གཞི་ཨ་ནི་ལམ་གྱི་བདེན་པ་ཟེར་ཡ་འདི་ལ་ཨ་ནི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཨ་ནི་ཤེས་རབ་ཟེར་ལབ་དགོས་རེད། ཚུལ་ཁྲིམས་ཟེར་ཡ་འདི་ང་ཚོའི་ཁྲིམས་ཀྱི་ཚོད་དེ་རེད། ཨ་ནི་ཁྲིམས་ཟེར་ཡ་འདི་ལ་100%ཚང་མ་ལ་གཅིག་གྱུར་ཡོད་མ་རེད། ཐར་པ་ཐོབ་ཡའི་ཆེད་དུ་སྐད་ཆ་ཡིན་ན་ཁྲིམས་ལོགས་ཀ་ཅིག་ཡོད་རེད། ལོགས་ཀ་ཡོད་རེད། སངས་རྒྱས་གོ་འཕང་སྒྲུབ་པའི་སྐད་ཆ་བཤད་ཡོང་དུས་ཨ་ནི་ཁྲིམས་ལོགས་ཀ་ཡོད་རེད། ཚེ་གཅིག་ལ་སངས་རྒྱས་སྒྲུབ་ཀྱི་ཡིན་ཟེར་དུས་ཁྲིམས་ལོགས་ཀ་ཡོད་རེད། ཟེར་འདི་ག་རེ་ཟེར་ན་ཁྲིམས་ཟེར་ཡ་དེ་སངས་རྒྱས་ཀྱིས་ཨ་ནི་འདི་བྱེད་དགོས་རེད་ཟེར་བཀའ་བཏང་ཡ་སྐད་ཆ་དེ་མིན་པ་བྱས། སོ་སོའི་དམིགས་ཡུལ་ཅིག་བཞག་ཡོད་རེད་བ། དམིགས་ཡུལ་འདི་ལ་སྒྲུབ་ཡས་ལ་ཨ་ནི་ག་རེ་ག་རེ་གི་འགལ་རྐྱེན་བྱེད་ཀྱི་འདུག་འདི་གས་འདི་མ་བྱེད་ཟེར་ཡ་ཅིག་ཨ་ནི་མཐུན་རྐྱེན་ག་རེ་དགོས་ཀྱི་འདུག་འདི་བྱེད་ཟེར་ཡ་ཅིག་འདི་ང་རང་ཚོ་འདི་རེད་བ། ང་ཚོ་བོད་པ་ཡིན་ན་ད་བོད་པའི་རང་དབང་དགོས་ཀྱི་འདུག་ཟེར་ཡ་དེ་དམིགས་ཡུལ་རེད་བ། རང་དབང་ཡོང་ཡ་ལ་འདི་འདྲ་འདི་འདྲ་བྱས་ན་གནོད་ཀྱི་འདུག་འདི་བྱེད་རྒྱུ་ཡོད་མ་རེད་ཟེར་སྐད་ཆ་ཅིག་སླེབས་ཀྱི་འདུག་འོ་འདི་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་བྱས་ན་ཕན་གྱི་རེད་ཟེར་བྱེད་དགོས་རེད་ཟེར་སྐད་ཆ་ཅིག་སླེབས་ཀྱི་འདུག་འོ་འདི་ཁྲིམས་ལོགས་ཀ་རེད། ཁོ་རང་འདི་ཁོ་རང་ཁྲིམས་ཤིག་འདུག་འོ་འདི་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་དམིགས་ཡུལ་དེ་དགོས་ཀྱི་མི་འདུག་ན་ཁྲིམས་དེ་འཁྱེར་དགོས་ཡ་གང་ཡང་མེད་རེད་ད། བྱས་ཙང་ད་འདི་ངོ་འཕྲོད་ནས་རེད་བ། ཕ་གི་དེ་འདྲའི་གི་གནས་སྟངས་དེ་དམིགས་ཡུལ་དེ་སོ་སོ་གི་དོན་གཉེར་ཅིག་སྐྱེས། དེ་ལ་ཨ་ནི་ཁྲིམས་དེ་གི་ཕན་གྱི་ཡོད་པ་དེ་ངོ་ཅིག་ཤེས་ནས་ཨ་ནི་ཁྲིམས་དེ་འཁྱེར་འོང་ན་ཨ་ནི་དཔེ་མི་སྲིད་སྤྲོ་སྣང་ཡོད་རེད་ཁྲིམས་དེ་སྲུང་ཡ་ལ། དེ་ངོ་མ་འཕྲོད་པ་བྱས་ཨ་ནི་སྡོམ་པ་ཞུས་བྱས་ཨ་ནི་ཁྲིམས་སྲུང་ཡོང་དུས་མཚམས་མཚམས་ལ་ཨ་ནི་བཙན་དབང་བཏང་རྒྱུ་འདྲ་བོ་ཆགས་རོགས་བྱེད་ཀྱི་རེད། སྤུ་སུ་དོག་ནས་ཁོ་སོ་སོའི་དམིགས་ཡུལ་དེ་ཏག་ཏག་ཅིག་ངོ་འཕྲོད་ཀྱི་ཡོད་མ་རེད། དེ་སྲུང་བའི་ཕན་ཐོགས་དེ་འོ་དེ་འདྲ་རེད་ཤག་དེ་བྱེད་དུས་ཙང་ནས་ཨ་ནི་དེ་འདྲའི་གི་ཐོག་ནས་ད་སྡུག་བསྔལ་སེལ་བ་ཡིན་ན་ཐར་པ་ལབ་ཀྱི་རེད་བ། ད་མིང་འདི་ལ་འགོག་བདེན་ལབ་ཀྱི་རེད་བ། ཨ་ནི་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ནམ་ཞག་རྒྱུན་དུ་ང་ཚོས་བྱེད་བསྡད་ཡས་ཀྱི་ཐོག་ནས་བདེ་སྐྱིད་སྒྲུབ་ཡས་དེ་ཡང་དག་པའི་བདེ་སྐྱིད་རེད་མི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ག་ས་སྔོན་ལ་འདི་ལབ་ན་འགྲིག་གི་འདུག་ང་ཚོས་བྱེད་བཞག་རྒྱུ་དེ་སྡུག་བསྔལ་ཚང་མ་མེད་པ་བཟོ་གི་མི་འདུག་ང་ཚོས་བྱེད་ཡའི་ཐབས་ལམ་འདི་སྡུག་བསྔལ་གཅིག་མེད་པ་བཟོས་ཡང་གཞན་དག་ཅིག་སླེབས་ཡོང་གི་རེད། ཡང་འདི་མེད་པ་བཟོས་ཡང་གཞན་དག་ཅིག་སླེབས་བསྡད་ཡོད་རེད། བྱས་ཙང་སྡུག་བསྔལ་ཚང་མ་བཀག་ཡ་གི་ཐབས་ལམ་རེད་མི་འདུག་ང་ཚོས་བྱེད་བསྡད་ཡ་དེ་སྡུག་བསྔལ་སྣ་ཁ་གཅིག་བཀག་ཡ་གི་ཐབས་ལམ་འདི་རེད་ཤག་ཟེར་གི་ཡོད་རེད། ད་ལྟ་ཨ་ནི་དེ་འདྲའི་གི་ཐོག་ནས་ཐབས་ལམ་ཅིག་འཚོལ་བ་ཡིན་ན་སྡུག་བསྔལ་ཚང་མ་བཀག་ཡ་རེད། རྩ་བ་དེ་རྩད་བཅད་ནས་མེད་པ་བཟོ་ཡ་རེད་བ། ཡང་གཅིག་འདི་ག་རེ་ཟེར་ན་ང་ཚོས་ཀྱི་བྱེད་བཞག་ཡའི་ཐབས་ལམ་འདི་ལ་བརྟེན་ནས་ཐོབ་པའི་བདེ་སྐྱིད་འདི་བདེ་བ་ཙམ་རེད་མ་གཏོགས་ཞི་བདེ་མ་རེད། ཞི་བདེ་ཕར་བཞག་ནས་འདི་གི་ད་དུང་སེམས་འཁྲུག་གི་འདུག་བ། མཚམས་མཚམས་ལ། འདི་ལ་བརྟེན་ནས་ཉོན་མོངས་སྐྱེ་གི་འདུག་བ། ཉོན་མོངས་དྲན་ཡོང་གི་འདུག་བ། འདོད་ཆགས་སྐྱེ་གི་འདུག་ཁོང་ཁྲོ་སྐྱེ་གི་འདུག་ང་རྒྱལ་སྐྱེ་གི་འདུག་ཨ་ནི་ཉོན་མོངས་མང་པོ་སྐྱེ། འདི་ཡང་འདི་གི་དཀའ་ངལ་གཞན་དག་ཅིག་དྲན་ཡོང་གི་འདུག་བ། ཐབས་ལམ་ད་ལྟ་འདི་གི་ཐོག་ནས་འགྲོ་བཞག་རྒྱུ་འདི་བདེ་བ་ཡིན་པ་མ་ཟད་ཞི་བདེ་རེད་བསྡད་ཡོད་རེད། འདི་སྐད་ཆ་བཤད་དགོས་རེད། ད་འདི་ནང་བཞིན་གཅིག་གི་ཡང་གཅིག་འདི་ག་རེ་རེད་ཟེར་ན། ང་ཚོས་བྱེད་བཞག་ཡ་འདི་ཨ་ནི་ཐབས་ལམ་འདི་རྫོགས་ཡ་མེད་མཁན་བྱེད་དགོས་འདུག་སྐྱེས་ནས་བཟུང་སྟེ་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཐབས་ལམ་བྱེད་བྱེད་ཁ་རེད། མ་ཤི་བར་དུ་ཐབས་ལམ་འདི་རྒྱུ་འདི་གྲུབ་ནས་འགྲོ་དགོས་རེད་ད། ཁོ་གཅིག་བྱས་ཡང་གཅིག་བྱས་རྫོགས་ཡ་ཁྱོན་ནས་མི་འདུག་ཨ། སྐྱེ་བ་ཐོག་མ་མེད་པ་ནས་བྱས་རེད། ད་ལྟ་འདི་དཀའ་ལས་གཅིག་བརྒྱབ་ན། གཅིག་ཐོབ་ཚར་སོང་ན་དེ་ནས་ཨ་ནི་འབད་བརྩོན་བྱེད་དགོས་ཡ་མེད་རེད། ཁོ་བདེ་སྐྱིད་དེ་ཁོ་ཡོད་ཡོད་ག་གཏན་དུ་གཏན་དུ་གནས་བསྡད་དགོས་རེད། ང་ཚོས་བྱེད་བཞག་ཡའི་བདེ་སྐྱིད་དེ་གཏན་དུ་གནས་ཐུབ་དགོས་པ་མ་རེད། འོ་དེ་འདྲའི་གི་དབྱེ་བ་མང་པོ་གསུངས་རེད། ད་ཕལ་ཆེར་ལམ་བདེན་འགོག་བདེན་ད་རོབ་ཙམ་ཅིག་ཆགས་སོང་། ད་དེ་འདྲའི་གི་གནས་སྟངས་དེ་ད་ཨ་ལས་ལམ་སང་ད་ངོ་འཕྲོད་ཡ་ཡོད་མ་རེད། ཞིབ་འཇུག་བྱས་ན་གསལ་རུ་གསལ་རུ་ད་འགྲོ་ཐག་ཆོད་རེད་ཤག་བྱས་ཙང་ཕ་གི་ཨ་དུས་ཆེན་འགྲིག་གི་འདུག་དེ་བྱས། དེ་འདྲའི་གནས་སྟངས་དེ་ཤེས་པའི་རྗེས་ལ་ཨ་ནི་གཞི་ནས་དེ་འདྲའི་གི་བདེ་སྐྱིད་ཅིག་གྲུབ་ཡས་འདུག་ཟེར་ཡིད་ཆེས་ཅིག་སླེབས། དེ་འདྲའི་ཅིག་སླེབས་ཡོང་དུས་ད་དེ་ལ་རིགས་གཉིས་རེད། གཅིག་གིས་ང་བདེ་སྐྱིད་དེ་གྲུབ་དགོས་ཀྱི་འདུག་ཟེར་བ། ཟེར་ནས་ཨ་ནི་བདེ་སྐྱིད་དེ་ཐོབ་སོང་ན་ཨ་ནི་ད་གནས་སྐབས་རིང་ལ་སྐྱིད་པོ་བྱས་ནས་ད་ད་གར་བདེ་སྐྱིད་ད་གར་གནས་དེ་རིགས་གཅིག་ད་རིགས་གཅིག་དེ་གིས་དེ་འདྲའི་གི་བདེ་སྐྱིད་ཅིག་གྲུབ་ཡས་ཡོད་པ་ཡིན་ན། ང་གཅིག་པུ་ལ་འདི་ཐོབ་པས་ཕན་གྱི་མི་འདུག་ད་སེམས་ཅན་ཚང་མ་ལོ་ལ་ངའི་གཉེན་ཉེ་ཚན་སེམས་ཅན་ཚང་མ་ལོ་ལ་བདེ་སྐྱིད་དེ་གྲུབ་དགོས་ཀྱི་འདུག་བསམ་བློ་འདི་འཁྱེར་ནས་འགྲོ་དུས་ཨ་ནི་ཐེག་ཆེན་གྱི་སྐད་ཆ་དེ་སླེབས་ཡོང་རེད། བསམ་བློ་དེ། བདེ་སྐྱིད་སྒྲུབ་སྟངས་བདེ་སྐྱིད་དེ་ངོས་འཛིན་བྱེད་ཡ་གཅིག་པ་ཡིན་ན་ཡང་བསམ་བློ་དེ་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་ཡ་དང་སོ་སོ་གཅིག་པུའི་ཆེད་དུ་བསམ་བློ་བཏང་ཡ་ཅིག་འོ་དེ་བྱས་ནས་ཨ་ནི་ཐེག་དམན་དང་ཐེག་ཆེན་ཟེར་སྐད་ཆ་དེ་འདུག་སེ་སླེབས་ཡོང་རེད། ཕན་སེམས་རྒྱ་ཆེ་ཆུང་གི་ཐོག་ནས། བྱས་ཙང་དེ་འདྲའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་ཕ་གི་དེ་ཕོ་བྲང་ནས་སྤུ་གུ་དང་སྐྱེ་དམན་དང་ཚང་མ་གཡུགས་ནས་འགྲོ་ཡ་དེ། ཨ་ནི་ཁོ་རང་གི་ཆེད་དུ་མ་རེད། སྐྱེ་དམན་གྱི་ཆེད་དུ་རེད། སྤུ་གུ་གི་ཆེད་དུ་རེད། ཕ་མའི་ཆེད་དུ་རེད། བྱས་ཙང་དེ་ཨ་ནི་བརྩེ་བ་མི་འདུག་ལབ་ན་འགྲིག་གི་མ་རེད། བརྩེ་བ་ཡོད་ཙང་འགྲོ་བ་རེད། ད་ཉན་ཐོས་འདྲ་བོ་ཡིན་ན། ཨ་ནི་དེ་བརྩེ་བ་མེད་མཁན་འདྲ་བོ་རེད་ད། ཡིན་ནའི་ཉིན་ཐར་པ་དེ་ཐོབ་ཚར་ན། ཨ་ནི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། འོ་དེ་ནས་བཟུང་སྟེ་ཨ་ནི་གཞན་ལ་གནོད་སྐྱེལ་དེ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཡིན་ན་ཐར་པ་མ་ཐོབ་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པའི་གནས་ཚུལ་དེ་དངོས་གནས་ཡིན་ན། ད་ལྟ་པཱ་ལགས་ཨ་མ་ལགས་ངའི་སྤུ་གུ་ལབ་ནས་ངའི་གྲོགས་པོ་ལབ་ནས་བརྩེ་བ་ཞེ་པོ་བྱས་སྐྱེ་བ་གཅིག་བརྗེ་པོ་ལོག་ཚར་དུས་ཡང་སྐྱེ་བ་རྗེས་མ་དེ་ལ་ཨ་པ་མགོ་དེ་ལབ་ནས་ཨ་ནི་ཁོ་ལ་གནོད་སྐྱེལ་གང་ཐུབ་བྱས། ཁོ་རྫོགས་ཡ་མེད་མཁན་ཅིག་གི་ཐོག་ནས་གནོད་སྐྱེལ་ཡོང་གི་རེད་བ། ད་གཞན་དག་ལ་སོ་སོའི་གཉེན་ཉེ་ཚན་དེ་ཚོ་ལ། ད་ཐར་པ་ཐོབ་ཚར་དུས་ཕན་ཐོགས་མ་བྱས་པ་ཡིན་ནའི་གཞན་ལ་གནོད་སྐྱེལ་དེ་མཚམས་ཆད་འགྲོ་རེད།